རྒྱ་ཆེ་བའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་བསྟན་འཛིན་ཆོས་དབྱིངས་ཡིན། སྤྱི་ཟླ་3པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། ཟླ་3པའི་སྤྱི་ཚེས་11ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་སྣེ་ཁྲིད་འོག་རྒྱ་གར་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་ཐུན་མོང་ནས་ཐེངས་དང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་སྐབས་རྒྱ་གར་བོད་དོན་ཚོགས་པ་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བྱམས་བརྩེ་གོང་སྤེལ། དེ་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་ཀྱི་མཛད་འགན་ལ་ཆེ་བསྟོད་དུ་ཀ་རུ་ན་ར་ཏ་ཞེས་བྱམས་བརྩེའི་གཟེངས་རྟགས་ཤིག་འབུལ་བཞེས་གནང་ཡོད་པ་རེད། བརྟན་བཞུགས་བསྟར་འབུལ་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁག་ཁག་གི་དྲུང་ཆེ་རྣམ་པ། རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཕྱི་ཚོགས་པའི་ཚོགས་མི་རྒན་གྲས་སྐུ་ཞབས་ཨིན་དི་རི་ཤི་ཀུ་མར་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་འབྲེལ་མཐུད་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མར་ལགས། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ནན་ཀུ་མར་ལགས། ཨ་རུ་ན་ཅལ་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཏཱ་ཏཱ་ར་ཀ་ལགས་ཀྱིས་གཙོས་རྒྱ་གར་རྒྱལ་ཡོངས་ནས་བོད་དོན་རྒྱབ་སྐྱོར་བ་400ལྷག་འདུ་འཛོམས་གནང་ཡོད་པ་རེད། གཞན་ཡང་ཚེས་25ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་དབུས་གཙང་ཆོལ་ཁའི་དབུས་ས་གཉིས་དང་མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་གྲོང་སྐྱིད་སྡུག་བཅས་ཐུན་མོང་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ནས་འཇིག་རྟེན་ཀུན་ཁྱབ་གཟེངས་རྟགས་ཤིག་འབུལ་བཞེས་གནང་བ་དང་། མདོ་ཁམས་རྫ་ཆུ་ཁའི་ལྷ་སྡེ་མི་སྡེ་ཡོངས་ནས་ནོར་བུ་པདྨ་ཅན་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། དེང་སྐབས་ཨ་རི་དང་ཨི་ཟི་རལ་གཉིས་དང་ཨི་རན་བར་གྱི་དམག་འཁྲུག་དང་། ཨུ་རུ་སུ་དང་ཡུ་ཁུ་རེན་གཉིས་བར་གྱི་དམག་འཁྲུག་དང་འབྲེལ། སྤྱི་ཚེས་31ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་པ་དང་བརྩེ་བ། སྙིང་རྗེ། བཟོད་བསྲན་བཅས་ནི་ཡེ་ཤུ་དང་ནང་པ། ཁ་ཆེ། ཧིན་དུ་སོགས་ཆོས་ལུགས་ཚང་མའི་བསླབ་བྱ་གཅིག་མཚུངས་ཡིན་པའི་སྐོར་བཀའ་སྩལ་ཞིང་། འཚེ་བའི་བྱ་སྤྱོད་ཀྱིས་འཚེ་བ་ཁོ་ན་མ་གཏོགས་ཡུན་གནས་ཐུབ་པའི་ཞི་བདེ་གི་རྨང་གཞི་བསྐྲུན་མི་ཐུབ་པ་ལོ་རྒྱུས་ཀྱིས་བདེན་དཔང་བྱས་ཡོད་སྐོར་དྲན་སྐུལ་མཛད་འདུག་ཡེ་ཤུའི་བླ་ཆེན་པོབ་ལོ་14པ་མཆོག་གིས་འཚེ་བའི་བྱ་སྤྱོད་སྤངས་ཏེ་ཞི་བདེའི་ངང་འཚོ་གནས་དགོས་པའི་ཞུ་སྐུལ་གནང་བ་དེར་མགོན་པོ་གང་ཉིད་མཆོག་ལ་ཐུགས་ཚོར་ཆེན་པོ་སྦྱིན་པའི་སྐོར་བཀའ་སྩལ་ཞིང་། འདི་ནི་ཆོས་ལུགས་ཚང་མའི་བསླབ་བྱའི་སྙིང་པོ་དེ་ཡིན་པ་བཀའ་སྩལ་འདུག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་འདི་བཞིན་སྤྱི་ཟླ་3པའི་ཚེས་16ནས་30བར་ཁྱོན་ཉིན་གྲངས་13རིང་བསྐྱངས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2026ནས་27ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་ཧིན་སྒོར་ས་ཡ་3408དང་བརྒྱད་འབུམ་36304གཏན་འབེབས་གནང་ཡོད་པ་རེད། ཐེངས་འདིར་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་སྐུལ་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་གདོང་ལེན་གནང་ཕྱོགས་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་བཅས་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་མ་ཟད། ཞིང་གཤེགས་སྐུའི་གཅུང་པོ་སྤྱི་ཟུར་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་གི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་སུ་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཡོད་ལ། ཁྲིམས་བཟོའི་ལས་དོན་ཁག་ཅིག་བསྐྱངས་ཡོད་པ་རེད། ལྷག་པར་དུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུའི་གདངས་དབྱངས་རིང་ཐུང་བཅས་ཚད་ལྡན་གཅིག་གྱུར་ཡོང་ཆེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་འདིའི་ཐོག་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་ཡོད་པ་རེད། ལོ་རྒྱུས་རང་བཞིན་ལྡན་པའི་སྒྲིག་གཞི་གཏན་འབེབས་གནང་བ་དེའི་ནང་སྔོན་འགྲོ་དང་། བོད་ཀྱི་རྒྱལ་དར་གྱི་སྤྱི་བཤད། བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས། བོད་ཀྱི་རྒྱལ་རྟགས་ཀྱི་སྤྱི་བཤད། བོད་ཀྱི་རྒྱལ་རྟགས་བེད་སྤྱོད་བྱ་ཚུལ། བོད་ཀྱི་རྒྱལ་གླུ་བཅས་ལེའུ་དྲུག་དང་ནང་གསེས་དོན་ཚན་23ཡོད་པ་དང་། སྒྲིག་གཞི་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཆོག་མཆན་མིང་རྟགས་བཀོད་པའི་རྗེས། སྤྱི་ལོ་2026ལོའི་ཟླ་5པའི་ཚེས་25ནས་དངོས་སུ་ལག་བསྟར་འགོ་འཛུགས་གནང་རྒྱུ་ཡིན་པ་རེད། དེ་དང་མཚུངས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཚེས་31ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ཐོག་གཏན་འབེབས་གནང་བའི་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞིར་ཆོག་མཆན་མཚན་རྟགས་བཀོད་ཡོད་པ་དང་སྦྲགས། སྒྲིག་གཞི་འདི་སྤྱི་ཟླ་5པའི་ཚེས་25ནས་དངོས་སུ་ལག་བསྟར་གནང་རྒྱུ་ཡིན་པ་རེད། ཡང་ཟླ་བ་འདིའི་ནང་བཞུགས་སྒར་གཙོས་པའི་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་67པ་དེ་སྲུང་བརྩི་དང་འབྲེལ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལར་གསུམ་བཅུའི་དུས་དྲན་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་གྱི་གཞུང་འབྲེལ་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འཇར་མན་ནིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མེ་ཁལ་སྦ་རེན་ཌི་ལགས་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡི་རི་ཨོ་བར་སྦེ་སར་ལགས་དང་། ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཧན་སི་གར་པོ་ཁྲིན་རིན་ལགས་དང་། དེ་བཞིན་དམིགས་བསལ་གདན་ཞུའི་རྒྱ་གར་རྒྱལ་ཡོངས་དང་དང་བླངས་ཞབས་ཕྱི་ཚོགས་པའི་ཚོགས་མི་རྒན་གྲས་དང་། བྷ་ར་ཏ་ཏི་བ་ཏ་སན་ཡོག་མན་ཆ་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དི་རི་ཤི་ཀུ་མར་ལགས་དང་། གཞན་ཡང་དམིགས་བསལ་སྐུ་མགྲོན་དུ་རྒྱ་གར་དང་ཨ་རི། འཇར་མན་ནི། ཨོ་སི་ཁྲུ་ལི་ཡ། ཨི་ཊ་ལི། ལ་ཏི་ཝི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ་སོགས་ནས་གྲོས་ཚོགས་འཐུས་མི་དང་གསར་འགོད་པ། བོད་དོན་རྒྱབ་སྐྱོར་བ་མང་དག་ཅིག་ཆེད་ཕེབས་གནང་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གི་གསུང་བཤད་གནང་ཡོད་པ་རེད། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་རྒྱ་གར་གྱི་ས་ཁུལ་ཁག་དང་ཨ་རི། ཨོ་སི་ཁྲོ་ལི་ཡ། ཡུ་རོབ། དབྱིན་ཡུལ། ཉི་ཧོང་སོགས་ནས་བཙན་བྱོལ་བོད་མི་འདུ་སྡོད་ས་གནས་ཡོངས་རྫོགས་སུ་གསུམ་བཅུའི་དུས་དྲན་སྲུང་བརྩི་དང་གཞི་རྒྱ་ཆེ་བའི་སྒོ་ནས་ཞི་བའི་གོམ་བགྲོད་ལས་འགུལ་སོགས་སྤེལ་ཡོད་པ་རེད། གཞན་ཡང་བཞུགས་སྒར་དུ་ཟླ་3པའི་ཚེས་7ནས་9བར་ཉིན་གྲངས་གསུམ་གྱི་རིང་རྒྱལ་ཁབ་ཁག་32ནས་བོད་དོན་རྒྱབ་སྐྱོར་བ་100ལྷག་ལྷན་འཛོམས་ཐོག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་དང་། དམིགས་བསལ་ཚོགས་འདུའི་ཐོག་ཕེབས་པའི་ཚོགས་བཅར་བ་ཐུན་མོང་ནས་སྤྱི་མོས་ཀྱིས་གཏན་འབེབས་གནང་བའི་རྡ་རམ་ས་ལའི་སྤྱི་བསྒྲགས་ཞེས་པ་ཡོངས་ཁྱབ་གནང་ཡོད་པ་རེད། སྤྱི་བསྒྲགས་འདིའི་ནང་ཚོགས་བཅར་བ་ཐུན་མོང་ནས་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་བསྐྱར་ནན་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་ཡོང་བའི་སྐུལ་འདེད་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་པའི་བཀའ་བཟང་ལ་སྤྱི་མོས་ཀྱིས་རྒྱབ་སྐྱོར་དང་འབྲེལ། རྒྱ་ནག་གཞུང་ནས་བོད་མིའི་ཆོས་ཕྱོགས་ཀྱི་ལམ་སྲོལ་ཁག་ལ་ཐེ་ཇུས་བྱེད་པ་ནི་རྒྱལ་སྤྱིའི་ཁྲིམས་སྒྲིག་དང་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན་པ་ནན་བརྗོད་བྱས་ཡོད། དེ་བཞིན་བོད་མིའི་སྒྲིག་འཛུགས་འདི་བཞིན་གཞིས་བྱེས་བོད་མི་ཡོངས་ཀྱི་ཁྲིམས་མཐུན་གྱི་གཞུང་ཁོ་ན་ཡིན་པ་ངོས་འཛིན་དང་། རྒྱ་ནག་གཞུང་ནས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་མང་གཙོའི་ལམ་ནས་འོས་འདེམས་བྱས་པའི་བོད་མིའི་འགོ་ཁྲིད་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་འཐེན་དགོས་པའི་ནན་སྐུལ་སོགས་འཁོད་ཡོད་པ་རེད། སྤྱི་ཚེས་17ཉིན་དབུས་འོས་བསྡུ་ལྷན་ཁང་གི་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་དབུས་པའི་འོས་བསྡུ་ལྷན་ཁང་གི་འགན་འཛིན་ལས་འཕུར་ཚེ་རིང་གཡུ་སྒྲོན་ལགས་དང་། འོས་བསྡུའི་འགན་འཛིན་ལས་འཕུར་སྣང་ས་ཆོས་སྒྲོན་ལགས་ཀྱིས་གཙོ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་དང་འབྲེལ། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་གྲངས་90དང་དང་བླངས་མི་གསུམ་བཅས་ཆེད་བཏོན་གནང་ཡོད་པ་རེད། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དེ་བཞིན་སྤྱི་ལོ་2026ལོའི་ཟླ་4པའི་ཚེས་26ཉིན་བསྐྱང་རྒྱུ་ཡིན་པ་ལྟར། འོས་བསྡུའི་སྒྲིག་གཞི་དོན་ཚན་24པའི་དགོངས་དོན་ལྟར། སྤྱི་ལོ་2026ལོའི་ཟླ་4པའི་ཚེས་23ཉིན་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་དོན་ཡོངས་རྫོགས་མཚམས་འཇོག་དགོས་པའི་ནན་སྐུལ་གནང་ཡོད་པ་རེད། བོད་ཀྱི་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བོད་མཚོ་ལྷོ་འབའ་རྫོང་གཙང་དགོན་པའི་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་སྔ་ལོ་སྤྱི་ལོ་2025ལོའི་ཟླ་7པའི་ཚེས་2ཉིན་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཟི་ལིང་གྲོང་ཁྱེར་ནས་འཛིན་བཟུང་བཙན་ཁྲིད་ཀྱིས་ཟླ་བ་6པའི་རིང་བཀག་ཉར་དང་འདྲི་རྩད་བྱས་པའི་རྗེས། འདི་ལོའི་སྤྱི་ཟླ་1པའི་ཚེས་2ཉིན་གཟུགས་གཞིའི་གནས་སྟངས་ཛ་དྲག་འོག་གློད་གྲོལ་བཏང་ཡོད་ན་ཡང་། རྒྱ་ནག་གཞུང་གིས་དགེ་འདུན་པ་ཁོང་གི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་དམ་དྲག་མུ་མཐུད་བྱེད་བཞིན་འདུག་གློད་གྲོལ་བཏང་བའི་ཉིན་གསུམ་རྗེས་སླར་ཡང་ཟི་ལིང་དང་འབོད་འགུག་གིས་རྒྱ་ནག་གཞུང་གིས་འདོད་བློ་དང་མི་མཐུན་པའི་ལས་འགུལ་རིགས་ལ་ཞུགས་མི་ཆོག་ཟེར་བའི་ཁས་ལེན་བྱེད་དུ་བཅུག་འདུག་རྒྱ་ནག་གཞུང་གིས་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་བཀག་ཉར་རིང་གློག་འོད་ཆེན་པོའི་འོག་ཡུན་རིང་བཞག་པའི་རྐྱེན་གྱིས་མིག་ཤེད་སྐྱོ་བོ་ཆགས་པ་དང་། པུས་མོ་ན་བ་སོགས་ལུས་པོའི་འཕྲོད་བསྟེན་གྱི་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག་རང་ལོ་48ཙམ་ཡིན་པའི་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་དེ་སྔ་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་མ་བྱས་གོང་གཙང་དགོན་པའི་སློབ་གྲྭ་ལྔ་རིག་ལེགས་བཤད་གླིང་གི་བོད་ཡིག་དགེ་རྒན་ཡིན་པ་དང་། རྩ་བའི་དེ་སྔ་སྤྱི་ལོ་2008ལོར་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་ཀྱི་བུ་སྤུན་མཁས་གྲུབ་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ནས་བཟུང་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་གཙོ་བོར་གྱུར་བའི་ནང་མི་ཉེ་འབྲེལ་ཡོངས་ལ་ལྟ་སྲུང་དམ་དྲག་དང་འདྲི་རྩད་སོགས་ཀྱི་སུན་གཙེར་ཐེངས་མང་པོ་བཟོས་ཡོད་པ་རེད་འདུག་ཟླ་ཁ་ཤས་རིང་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་འོག་གཟུགས་གཞིའི་གནས་སྟངས་སྐྱོ་བོ་ཆགས་པའི་དགེ་འདུན་པ་མཛེས་དགའ་རྒྱ་མཚོ་ལགས་ཀྱིས་གནད་དོན་འདི་བརྒྱུད། རྒྱ་ནག་གཞུང་གི་ཉེས་མེད་ཉེས་འགེལ་གྱི་བཙོན་འཇུག་འོག་ལོ་མང་རིང་མནར་གཅོད་མྱོང་བཞིན་པའི་བོད་མི་ཆབ་སྲིད་པ་རྣམས་ཀྱི་གནས་སྟངས་ཅི་ཆགས་རྒྱལ་སྤྱིའི་སྤྱི་ཚོགས་ནས་སྣང་མེད་དུ་འཇོག་ཐབས་མེད་པའི་དྲི་བ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པ་ནས་སྤྱི་ལོ་2000་ལོ་ནས་སྤྱི་ལོ་2025་བར་བཙོན་ཁང་དུ་རྡུང་རྡེག་མནར་གཅོད་འོག་འདས་གྲོངས་སུ་གྱུར་བའི་བོད་མིའི་ཆབ་སྲིད་བཙོན་པ་ཞེས་རྒྱ་ནག་གཞུང་གི་བཙོན་ཁང་དུ་མི་སྤྱོད་ལས་འདས་པའི་རྡུང་རྡེག་མནར་གཅོད་མྱངས་པའི་ཡ་ང་བའི་གནས་སྟངས་སྐོར་གྱི་སྙན་ཐོ་ཞིག་ཉེ་ཆར་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གི་དྲག་གནོན་བཙོན་འཇུག་འོག་ཏུ་ཉུང་མཐར་བོད་མི་80་ལྷག་འདས་གྲོངས་སུ་གྱུར་ཡོད་པ་གསལ་འདོན་གནང་ཡོད་པ་རེད། ཡང་ཟླ་བ་འདིའི་ཚེས་25་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ནང་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་གྲོས་ཆོད་ལ་འཐུས་མི་གྲངས་40་ནས་ཚད་མཐོ་བའི་རྒྱབ་སྐྱོར་གནང་འདུག། མཚམས་འདི་ནས་སྤྱི་ལོ་2026་ལོའི་ཟླ་3་པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མར་སླར་ཡང་མཇལ་ཡོང་།